ད་དེ་རིང་ང་ཚོ་བོད་སིལ་བུའི་དུས་སྐབས་ཀྱི་ད་གནས་སྟངས་དེ་ཅིག་མར་ངོ་སྤྲོད་ཞུ་ཡས་བྱས། བྱས་ཙང་ད་བོད་སིལ་བུའི་དུས་སྐབས་འདིའི་ནང་ལ་གཙོ་ཆེ་ཤོས་དེ་ད་སྤུར་རྒྱལ་བཙན་པོ་གི་མཐའ་མ་དར་མ་འུ་དུམ་བཙན་པོ་ཨ་ནི་བོད་ཀྱི་བློན་པོ་སྦས་སྟག་སྣ་དང་ཅོག་རོ་ལེགས་སྒྲ་ལབ་མཁན་ཞིག་གིས་ད་སྐུ་བཀྲོངས། སྐུ་བཀྲོངས་པའི་ཚར་བའི་རྗེས་ལ་གཞི་ནས་ད་ང་རང་ཚོའི་བོད་ཀྱི་སྤུར་རྒྱལ་བཙན་པོའི་རྒྱལ་ཁབ་དེ་མཇུག་སྒྲིལ་བྱས། ད་བོད་ཁམས་སིལ་བུར་འཐོར་བ་ཟེར་གྱི་གནས་སྟངས་དེའི་ནང་ལ་ཆགས་འགྲོ་གི་འདུག་བ། བྱས་ཙང་ད་བོད་ཁམས་སིལ་བུར་འཐོར་བའི་གི་གནས་སྟངས་དེ་ལ་ང་ཚོས་རྒྱུ་དང་རྐྱེན་ལུགས་གནས་བབ་ག་འདྲ་ཅིག་ཚང་བསྡད་ཡོད་རེད་ཟེར་དུས་སྐབས་སུ། ད་འདི་གི་སྔོན་མ་ད་སྤུར་རྒྱལ་བཙན་པོས་བོད་ལ་ཆབ་སྲིད་ཧ་ལམ་ལོ་200་གཡས་གཡོན་ཅིག་བསྒྱུར་ཡོད་ཀྱི་རེད། བྱས་ཙང་འདིའི་གི་ནང་ལ་ཨ་ནི་ང་ཚོས་གི་ལེགས་ཆ་ཡང་མང་པོ་ཞེ་པོ་བྱུང་བ་རེད། ངོམས་སུ་ཆོག་པའི་གི་མཛད་པ་ཡང་མང་པོ་ཞེ་པོ་བྱུང་བ་རེད། དེ་ག་ནང་བཞིན་ཡང་ཞན་ཆ་ཡང་གནས་ཚུལ་རྙོག་དྲ་ནང་ཁུལ་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། ཕྱིའི་གནས་ཚུལ་མང་པོ་ཡོང་གི་རེད། བྱས་ཙང་འདི་འདྲས་ཀྱི་གནས་ཚུལ་རྒྱུན་རིང་པོ་ཅིག་མ་ཅིག་ད་བསགས་བཞག་རྒྱུ་དེ་ཨ་ནི་དེ་འདྲའི་སྐབས་སུ་སྨིན་པ་ཟེར་ན་འདྲ་ཅིག་བྱས་རྗེས་མཐའ་མ་དེ་སྤུར་རྒྱལ་བཙན་པོའི་གི་རྒྱལ་ཁབ་དེ་སིལ་བུར་འཐོར་བྱས། བོད་ཁམས་སིལ་བུར་འཐོར་བྱས། ད་བོད་ཁམས་སིལ་བུར་འཐོར་བྱས་ད་ད་ལྟ་བར་དུ་ང་ཚོའི་གི་བོད་ཀྱི་སྤྱི་ཚོགས་དེ་ནང་ལ་དངོས་གནས་ཀྱི་ང་ཚོ་ལ་གྱོང་ལུགས་ཅིག་ཞེ་པོ་ཞིག་འཕྲད་ཡོད་རེད་བསམ་གྱི་འདུག་ང་ཚོའི་གི་རྒྱལ་ཁབ་ཀྱི་སྟོབས་ཤུགས་ཡིན་པ་ན་རེད། མི་རིགས་ཀྱི་རྒྱལ་ཞེན་ཡིན་པ་ཡིན་ན་རེད། མི་རིགས་ཀྱི་ག་རེ་ཟེར་ན་བསམ་བློ་ཡིན་པ་ན་རེད། དེའི་ཐོག་ལ་ང་ཚོའི་གི་དེ་འདྲའི་དཀའ་ངལ་འཕྲད་དེ་ག་རེ་ཟེར་ན་རྒྱལ་ཞེན་གྱི་དཀའ་ངལ་འཕྲད་དང་དེ་ག་ནང་བཞིན་རིགས་ཞེན་གྱི་དཀའ་ངལ་འཕྲད་དེ་ཤུགས་ཆེ་ཤོས་ཤིག་ལྷག་པར་དུ་མཐུན་སྒྲིལ་གྱི་དཀའ་ངལ་འཕྲད་ཤེས། སོ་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 ལུང་ཚན་ལུང་ཚན་དང་ཆོས་བརྒྱུད་ཆོས་བརྒྱུད་དང་ཆོལ་ཁ་ཆོལ་ཁ་ཟེར་གྱི་གནས་སྟངས་དེ་ཧ་ལམ་སྤུར་རྒྱལ་བཙན་པོའི་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་ཉམས་པ་རྗེས་ལ་ཨ་ནི་བོད་སིལ་བུར་འཐོར་བྱས། ཨ་ནི་ང་རང་ཚོའི་དཔེ་མཚོན་ནང་ལ་བཤད་པ་ན་ད་ལུང་པ་རེ་ལ་ག་རེ་ཟེར་ན་བླ་མ་རེ་དང་ལུང་པ་རེ་ལ་ག་རེ་ཟེར་ན་སྐད་ལུགས་རེ་དང་བླ་མ་རེ་ལ་ཆོས་ལུགས་རེ་ཟེར་གྱི་གནས་བབ་དེ་སླེབས་བྱས། ཨ་ནི་ལུང་ཚན་ལུང་ཚན་བྱས་བྱས་ཨ་ནི་གཅིག་སྒྲིལ་གྱི་བསམ་བློ་དེ་མེད་པ་བྱས་བྱས་ཨ་ནི་རྒྱལ་ཁབ་ཀྱི་བསམ་བློ་དེ་བས་ཞན་དུ་ཕྱིན་རྒྱུ་ལ་བརྗོད་པ་རེད། བྱས་ཙང་ད་གནས་སྟངས་དེ་སིལ་བུར་འཐོར་ཡས་ཀྱི་ང་ཚོའི་གནས་སྟངས་དེ་ག་འདྲ་ལོ་ཅིག་གི་གནས་བབ་འོག་ཏུ་ཆགས་ཤག་ཟེར་ན། ཐོག་མའི་ཆ་ལ་བོད་དེ་འདྲ་གོང་དུ་ཞུས་པ་ནང་ལྟར་རེད། བོད་སིལ་བུར་འཐོར་ཡས་དེ་འགོ་དེ་ག་ནས་བཙུགས་ཡོད་རེད་ཟེར་ན། བོད་ཀྱི་ད་བཙན་པོའི་རྒྱལ་ཁབ་འཐོར་ཞིག་ལ་འགྲོ་བྱས། བོད་ཀྱི་བཙན་པོ་མཐའ་མ་དེ་དར་མ་འུ་དུམ་བཙན་པོ་བཀྲོངས་ཚར་བའི་རྗེས་ལ་ལམ་སང་བོད་དང་རྒྱ་ནག་གཉིས་ཀྱི་བར་ལ་དཀའ་ངལ་ཞིག་འཕྲད་ཡོད་རེད། དེ་ང་ཚོས་ཀྱི་དང་པོ་དེ་བོད་ཀྱི་ག་རེ་ཟེར་ན་མཐའ་ཡི་སོ་ཁ་དེ་ཚོ་རིམ་པས་ཀྱི་ཤོར་ཡོད་རེད། ད་མཐའ་ཡི་སོ་ཁ་ཟེར་དུས་སྐབས་སུ་ལྷག་པར་དུ་ང་ཚོའི་བོད་ཤར་ཕྱོགས་དང་བོད་ཤར་གྱི་ཡུལ་ལ་དུས་སྐབས་དེའི་སྐབས་སུ་ཐང་གི་ག་རེ་ཟེར་ན་རྒྱལ་ཁབ་དེ་ཡོད་རེད། ཐང་རྒྱལ་ཁབ། རྒྱ་ནག་ཐང་རྒྱལ་རབས་ལབ་མཁན་དེ་རེད་བ། རྒྱ་ནག་ཐང་རྒྱལ་རབས་དང་བོད་བཙན་པོ་གཉིས་ཧ་ལམ་ལོ་200་གཡས་གཡོན་ཚོ་ལ་དམག་འཁྲུག་དང་འདུམ་འགྲིག་མང་པོ་ཞེ་པོ་བྱུང་ཡོད་རེད། ལྷག་པར་དུ་ང་ཚོ་ཁ་སང་དེའི་གོང་ལ་ཞུས་པ་ནང་ལྟར་རེད། སྤུར་རྒྱལ་བཙན་པོ་དང་རྒྱ་ནག་ཐང་རྒྱལ་རབས་གཉིས་བར་ལ་ས་མཚམས་ཀྱི་བཅད་མཚམས་རིམ་པ་གསུམ་དུ་བྱས་ཡོད་རེད་བ། བཅད་རིམ་པ་གསུམ་བྱས་པའི་གི་བརྒྱུད་རིམ་དེ་ཡི་ཐོག་ལ་ང་ཚོས་འབྲེལ་འདྲིས་མང་པོ་བྱས་རེད། འབྲེལ་འདྲིས་ཚང་མ་ལོ་ག་རེ་རེད་ཟེར་ན། འདུམ་འགྲིག་བྱས་དང་ཕར་ཚུར་ག་རེ་ཟེར་ན་ས་མཚམས་ཀྱི་གནད་དོན་ཐག་གཅོད་བྱས་ཀྱི་དེ་འདྲས་རྐྱང་རེད། ད་བྱས་ཙང་ད་དེ་འདྲས་ཡོད་དུས་སྐབས་སུ་དེ་འདྲ་ང་ཚོའི་གི་སྤུར་རྒྱལ་བཙན་པོའི་གི་རྒྱལ་ཁབ་དེ་ནི་དར་མ་འུ་དུམ་བཙན་པོ་བཀྲོངས་པ་དང་ལམ་སང་མ་ནས་ཐང་གི་ངོས་ནས་ནི་བོད་ཀྱི་གནས་བབ་ཐོག་ལ་བཙན་འཛུལ་བྱས་ཏེ་མཐའ་ཡི་སོ་ཁ་དེ་ཚོ་རིམ་པས་ང་ཚོའི་བོད་ཀྱི་ས་མཚམས་ཀྱི་སོ་ཁ་ཟེར་དུས་སྐབས་སུ་ད་བྱ་ར་བྱེད་དེ་གཉིས་རེད་བ། མཐའ་མཚམས་སྲུང་བསྡད་མཁན་དང་ནི་མཐའ་མཚམས་ཀྱི་ཐོག་ལ་དམག་རིམ་པ་བཞག་རྒྱུ་དེ་ཚོ་རིམ་པས་ཀྱི་ཤོར་བསྡད་འདུག་བ། ད་དེ་ག་འདྲས་ཤོར་ཡིན་ས་རེད་ཟེར་དུས་སྐབས་སུ་ལྟ་ཡོང་དུས་སྐབས་སུ་ད་རྒྱ་ནག་གིས་བོད་ནང་ལོགས་ལ་དཀའ་ངལ་འཕྲད་པ་དེ་ཧ་གོ་བསྡད་ཀྱི་ཡོད་རེད། ཐང་རྒྱལ་རབས་ཀྱི་བོད་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་རེད་ཟེར་ན། བོད་ཀྱི་བཙན་པོ་དར་མ་འུ་དུམ་བཙན་པོ་ཨ་ནི་བློན་པོ་གིས་བཀྲོངས་རེད་བ། བློན་པོ་ག་རེ་ཟེར་ན་སྦས་སྟག་ར་དང་ཅོག་རོ་ལེགས་སྒྲ་ཟེར་ཞིག་བྱས་ཙང་ང་ཚོས་བོད་སིལ་བུར་འཐོར་ཡ་ཁོ་རང་ལ་ག་རེ་གནས་སྟངས་ག་འདྲ་ཅིག་གི་ཐོག་ནས་བོད་སིལ་བུར་འཐོར་གྱི་འདུག་ཟེར་ན། གནས་སྟངས་ལོ་ཅིག་གསུམ་ཙམ་ཅིག་ནས་བོད་སིལ་བུར་འཐོར་ཡ་གི་ང་ཚོས་རྒྱུ་རྐྱེན་ལོ་ཅིག་གྲུབ་འདུག་བ། གཅིག་དེ་ག་རེ་རེད་ཟེར་ན། རྗེ་བློན་བར་ལ་ཆབ་སྲིད་འཕྲོག་རྩོད་བྱེད་ཡ་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། གཅིག་དེ་ག་རེ་ཟེར་ན་ཆོས་ལུགས་ཀྱི་ང་ཚོས་ཀྱི་ལྟ་བ་ནང་ཁུལ་རྩོད་ཡས་ཟེར་ན་འདྲ་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། གཅིག་དེ་དེ་ག་ནང་བཞིན་གྱི་གྲལ་རིམ་ཟེར་དུས་ང་ཚོས་ག་རེ་ཟེར་ན་ད་མཐོ་དམན་གྱི་རིགས་རུས་མཐོ་དམན་ཟེར་ན་འདྲ་དབང་ཆ་མཐོ་དམན་ཟེར་ན་འདྲ་དེ་འདྲས་ཀྱི་དབྱེ་མཚམས་དེ་ཤུགས་ཆེ་པོ་ཞེ་པོ་ཅིག་ཆགས་ཀྱི་གནས་ཚུལ་འདི་ཚོ་བོད་ཀྱི་བཙན་པོ་འཐོར་ཞིག་ལ་འགྲོ་ཡས་དང་རྒྱ་ནག་ཐང་རྒྱལ་རབས་ཀྱི་བོད་ཀྱི་མཐའ་ཡི་སོ་ཁ་ཡ་ག་རེ་ཟེར་ན་ཟ་ཡས་ཀྱི་ད་ང་རང་ཚོའི་ངོས་ནས་ཞན་ཆ་དང་མ་སོང་ན་ཤུགས་ཆེ་ཤོས་དེ་དེ་ཤོར་བསྡད་འདུག་བ། ད་དེ་ཤོར་དུས་རྒྱ་ནག་ཐང་ལ་དེ་ཧ་གོ་བ་དང་སྤུར་རྒྱལ་བཙན་པོ་ཁྲི་སྲོང་ལྡེ་བཙན་དང་དེ་ཚོའི་དུས་སྐབས་སུ་ང་ཚོའི་གི་རྒྱ་ནག་གི་ཐང་གི་ས་ཆ་རྦད་དེ་ཆིང་ཧྲུའུ་ཟེར་མཁན་དེ་བར་དུ་ང་ཚོའི་ས་མཚམས་ཀྱི་བཅད་མཚམས་དེ་སྤྱི་ལོ་900། ད་83་ལོ་ལ་ཨ་ནི་ཆིང་ཧྲུའེ་ལབ་མཁན་ས་མཚམས་བཤད་རེད། བྱས་ཙང་ས་མཚམས་བཅད་མཚམས་མཐའ་མ་དེ་ང་ཚོ་ཡོངས་གྲགས་ཀྱི་བོད་བོད་ཡུལ་ན་སྐྱིད་རྒྱ་རྒྱ་ཡུལ་ན་སྐྱིད་ཟེར་ཁྲི་རལ་པ་ཅན་གྱི་སྐབས་ཀྱི་ས་མཚམས་བཅད་མཚམས་རེད། དེའི་གི་ས་མཚམས་བཅད་མཚམས་བྱེད་དུས་སྐབས་སུ་རྒྱ་དང་བོད་གཉིས་ཀྱི་ས་མཚམས་དེ་ཨ་ནི་ད་ལྟ་ལ་གི་ས་མཚམས་དེ་གཞི་བཞག་ཡིན་ཟེར་གྱི། ད་ལྟ་གི་ས་མཚམས་ཟེར་དེ་ག་རེ་བཤད་དགོས་རེད་ཟེར་ན། དེའི་སྔོན་ལ་ས་མཚམས་བཅད་མཚམས་ཐེངས་གཉིས་པ་དེ་བཤད་དགོས་རེད། དེ་ཐེངས་གཉིས་པ་དེ་བཤད་ཡོང་དུས་སྐབས་སུ། 783་ལོ་ལ་བྱས་རྒྱུ་དེ་རེད། 783་ལ་ཆིང་ཧྲུའེ་བར་དུ་སླེབས་དགོས། ཆིང་ཧྲུའེ་ལབ་མཁན་དེ་ད་ལྟ་རྒྱ་ནག་གི་ཤི་ཨན་ན་འདྲ། གང་ཅི་ཀན་སུའུ་དང་ཧྲན་ཤི་ཞིང་ཆེན་གྱི་འདྲེས་མཚམས་ཀྱི་ལུང་ཧྲན་ལ་ཟེར་མཁན་གྱི་ཁོ་རང་ཚོའི་ལུང་ཧྲན་ལབ་མཁན་གྱི་རི་རྒྱུད་ཅིག་འདུག་དེ་གི་ལྡེབས་བར་དུ་སླེབས་ཀྱི་འདུག་བྱས་ཙང་དེ་བྱེད་དུས་སྐབས་སུ་དེ་འདི་རྒྱ་ནག་གི་བོད་ནང་དང་རྒྱ་ནག་ཁོ་རང་གི་ཞིང་ཆེན་དབྱེ་མཚམས་བྱས་པ་ན་རྒྱ་ནག་གི་ཀན་སུའུ་ཞིང་ཆེན་ལབ་མཁན་དེ་ཆ་ཚང་ལོ་ཅིག་བོད་བཙན་པོའི་མངའ་འོག་ལ་ཡོད་རྒྱུ་ཟེར་གྱི་སྣང་ཚུལ་ཤུགས་ཆེ་པོ་ཞེ་པོ་ཡོད་རེད། ད་དཔེ་བཤད་ན་དེ་འདྲ་བྱས་པ་ཞིག་ན་ང་ཚོའི་གི་ཀན་སུའུ་ནང་ལ་ཀན་སུའུ་ཀན་ལྷོ་བོད་རིགས་རང་སྐྱོང་ཀྲོའུ་དང་ཨ་ནི་འབྲུག་ཆུ་རང་སྐྱོང་རྫོང་དཔའ་རིས་རང་སྐྱོང་རྫོང་དང་ཨ་ནི་ཀན་ལྷོ་ཙམ་རེད། ཀན་ལྷོ་རང་སྐྱོང་ཀྲོའུ་གཅིག་དང་ཨ་ནི་རྫོང་གཅིག་ཙམ་མ་གཏོགས་གཞན་པ་ཚང་མ་རྒྱ་སྡེ་ལུགས་ཅིག་ཆགས་བསྡད་རྒྱུ་བཟོ་འདྲ་ཅིག་ཡོད་ར། དངོས་གནས་བྱས་ན་བཙན་པོའི་དུས་སྐབས་སུ་དེ་ཚང་མ་ལ་བོད་པའི་མངའ་འོག་ལ་བཅུག་བཞག་པ་རེད། དཔེ་བཤད་ན་རྒྱ་ཤ་ཆུ་ཟེར་དུས་སྐབས་སུ་དེ་འདྲ་ཏུན་ཧོང་ཏུན་ཧོང་ཟེར་རྒྱ་མིས་ཅིག་བཤད་བསྡད་ཀྱི་འདུག་དེ་ཚང་མ་ལོ་ང་ཚོའི་གི་བོད་པས་ཟིན་བསྡད་པ་རེད། སྐབས་དེ་དུས་ང་ཚོའི་གི་མངའ་སྡེ་དབྱེ་མཚམས་ལོ་བྱས་ན་མདོ་ཁམས་གཅིག་བརྩི་གི་ར། མདོ་ཁམས་ཟེར་དུས་ཁམས་དང་ཨ་མདོ་རྒྱུད་རྒྱུད་དུ་ར། ཨ་ནི་གཞི་ནས་ང་ཚོའི་གི་མཐོང་ཁྱབ་སྡེ་ཟེར་མཁན་ཞིག་དབྱེ་ཡོད། མཐོང་ཁྱབ་སྡེ་ཟེར་དུས་སྐབས་སུ་དོན་དངོས་ཐོག་མཐོང་ཁྱབ་ཁྲི་སྡེ་ལབ་མཁན་དེ་དབྱེ་ཡོད་རེད། མཐོང་ཁྱབ་ཁྲི་སྡེ་ལབ་མཁན་དེ་ག་འདྲ་ཞིག་རེད་ཟེར་ན། དེ་ཤག་གི་རྒྱ་ནག་གི་ཀན་སུའུ་གི་ནང་ལ་ཡོད་རྒྱུ་གི་རྒྱ་ཤ་ཆུ་ལབ་ཀྱི་རེད། ང་ཚོས་བྱས་ན་ཏུན་ཧོང་ཟེར་མཁན་གྱི་ས་ཆ་འདི་ཚོ་དང་། དེ་ག་ནང་བཞིན་གྱི་ཀན་སུའུ་དང་མཚོ་སྔོན་གྱི་ཤར་དང་། དེ་ག་ནང་བཞིན་གྱི་ཤིན་ཅང་རྒྱལ་རྒྱུད་ཀྱི་བྱང་ངོས་ཀྱི་རྒྱ་ནག་ལིང་ཤ་ལབ་མཁན་དེ་ནུབ་ངོས་དེའི་དེ་ས་ཁུལ་ཚང་མ་ལོ་བོད་པའི་གི་ས་ཆ་ཡིན་པ་གང་ཞིག་ལ་རྒྱ་མི་གི་ས་ཆ་ཡོད་ན་རྒྱ་མི་མང་པོ་ཅིག་བོད་པའི་མངའ་འོག་ལ་བཅུག་བསྡད་ཀྱི་སྤུར་རྒྱལ་བཙན་པོའི་གི་མཐའ་ཡི་སོ་ཁ་དེ་བར་དུ་མདོར་བསྡུས་ནས་བཤད་ན་ལུང་ཧྲན་བར་དུ་བོད་པས་ང་ཚོས་གི་དབང་སྒྱུར་བྱས། འདི་ལ་གི་ང་ཚོས་གི་སྲིད་འཛིན་གྱི་སྒྲིག་གཞི་མཐོང་ཁྱབ་ཁྲི་སྡེ་ལབ་མཁན་བཙུགས། ད་དེ་བཙུགས་རྒྱུ་དེ་ལ་ནི་ང་ཚོའི་གི་བོད་པའི་གི་དབང་སྒྱུར་བྱེད་སའི་མངའ་འོག་ལ་རྒྱ་མི་ཡང་མང་པོ་ཞེ་པོ་ཡོད་རེད། ད་ང་རང་ཚོ་སྤུར་རྒྱལ་བཙན་པོའི་རྒྱལ་ཁབ་དེ་དར་མ་འུ་དུམ་བཙན་པོ་བཀྲོངས་ཚར་བ་ཧ་གོ་དང་ལམ་སང་ཁོ་ཚོས་མ་ནི་ཨ་ནི་མཐའ་མཚམས་ནས་ནི་ང་ཚོའི་ལོ་200་ལྷག་ཙམ་ཞིག་སྤུར་རྒྱལ་བཙན་པོའི་འོག་ལ་བསྡད་རྒྱུ། ཡང་མིན་ན་ལོ་70་གཡས་གཡོན་ཅིག་ང་ཚོའི་སྤུར་རྒྱལ་བཙན་པོའི་འོག་ལ་བསྡད་རྒྱུ་གི་རྒྱ་ནག་གི་ས་ཆ་མང་པོ་རྒྱ་མི་མང་པོ་ཅིག་ཨ་ནི་ག་རེ་ཟེར་ན་ཁོ་ཚོས་ངོ་ལོག་རྒྱག་ཡ་གི་འགོ་བཙུགས་འདུག་བ། བྱས་ཙང་འདི་ང་ཚོའི་གི་ནང་ལོགས་ཀྱི་བཙན་པོའི་རྒྱལ་ཁབ་འཐོར་ཞིག་འགྲོ་བ་དང་ས་མཚམས་ལ་དཀའ་ངལ་འཕྲད་དེ་རྙོག་དྲ་ལངས་ཤག་སྐབས་དེ་དུས་ད་དེ་བཤད་བྱས་ན་རྒྱ་ཤ་ཆུ་ལབ་ཀྱི་རེད། རྒྱ་ཤ་ཆུ་གི་ནང་ལ་ཀྲང་ཡི་ཀྲའོ་ལབ་མཁན་ཞིག་གིས་རྒྱ་མི་བྱས། དེ་ཡིན་པ་དེ་བོད་པའི་གི་འགོ་ཁྲིད་བྱས། བོད་པས་ཟིན་བསྡད་ཡོད་རེད་བ། ཁོས་གི་ལམ་སང་ཐང་ལ་འབྲེལ་བ་བྱས། ང་ཚོའི་གི་ནང་ཁུལ་གི་ཟིང་ཆ་དཀའ་ངལ་འཕྲད་རྒྱུ་དེ་གོ་སྐབས་འཛིན་བྱས། ཨ་ནི་རྒྱ་ནག་གི་ཀྲོའུ་13་ལབ་མཁན་ཅིག་ཨ་ནི་མ་རྒྱ་མི་ལ་ཐང་ལ་སྙན་སེང་ཞུས་བྱས་རྒྱ་མིའི་འོག་ལ་ཕར་འགྲོ་ཡས་ཅིག་ང་ཚོ་ལ་གྱེན་ལོག་རྒྱག་ཡས་ལོ་ཅིག་འགོ་བཙུགས་ཤག་དེ་སྤུར་རྒྱལ་བཙན་པོའི་གི་མཐའ་ཡི་གི་སོ་ཁ་བཟུང་ཡས་དེ་འདི་ནས་བྱས་ཅིག་འགོ་བཙུགས་ཤག་འགོ་བཙུགས་སྟངས་ལོ་དེ་ཧ་ལམ་848་གཡས་གཡོན་དེ་ཚོ་ལ་དེ་འདྲ་ད་ཀྲང་ཡི་ཀྲའོ་གི་འོས་ལངས་དེ་དང་ཨ་ནི་མན་ཀྲེན་ཟེར་མཁན་ཅིག་གི་འོས་ལངས་རྒྱག་ཡས་དེ་ཚོ་འགོ་བཙུགས་ཤག་བྱས་ཙང་འདི་ནས་བྱས་ཅིག་ང་ཚོའི་གི་བོད་ཀྱི་མཐའ་ཡི་སོ་ཁ་ཤོར་ཡས་ཀྱི་གནས་བབ་ལོ་ཅིག་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག།